རྣམ་པ་ཚོ། 2025་སྤྱི་ཟླ་12པའི་ཚེས་22རེད། དགོང་དག་ཆུ་ཚོད་ད་12ཙམ་རེད་དེ་ཤག་ཨ་ནི་ཤ་ར་ཚིག་པའི་བོད་མི་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཚང་མ་ལོ་ཁྲ་རོགས་གི་ངོ་རོགས་གི་ཡོད་པའི་རེ་བ་ཡོད། དེ་རེད། ད་ཞུ་ཡ་འདི་འདི་ཡིན། དེང་སང་དེ་དང་འབྲེལ་བ་ཡོད། སྲིད་སྐྱོང་གསར་པ་བཞེངས་དགོས་རེད་བ། 2026ནས་སྲིད་སྐྱོང་གསར་པ་ཅིག་དགོས་དགོས་པ་རེད། ད་ལོ་ལྔ་གི་སྤེན་པ་ཚེ་རིང་མཆོག་ནས་འཛིན་སྐྱོང་བྱས། ལོ་ལྔ་དེ་རྫོགས་འགྲོ་བ་རེད། ད་ལོ་ལྔ་གི་དེའི་གཞུག་གུ་ལོ་ལྔ་ཅིག་སྲིད་སྐྱོང་གསར་པ་ཅིག་དགོས་ཀྱི་ཡོད་རེད། དེ་འདེམས་མཁན་གྱི་ཐོག་ལ་ཅིག་ཞུ་ཡ་ཡིན། ད་སྲིད་སྐྱོང་ཡར་བཞེངས་མཁན་མི་ཁ་ཤས་ཤིག་འདུག་ག་དེ་ཚོ་གི་སྐད་ཆ་ཁོ་མང་ཆེ་ཉན་ཡིན། ཉན་ཡིན། ད་ཉན་པའི་ནང་ནས་དེ་འདྲ་སྲིད་སྐྱོང་གཅིག་ཚུད་ཅིག་ཞེ་དྲག་བཟང་པོ་འདུག་དེ་ངས་ཀྱི་ཡག་པོ་མཐོང་ནས་ངའི་ངོ་དེབ་ནང་ལ་དེ་འདྲའི་ཁོང་དེ་འདྲས་འདུག་ཟེར་ཏེ་ཞུས་པ་ཡིན། ད་དེ་ལྟེ་བ་དེ་ག་རེ་འདུག་ཟེར་ན། ང་ཚོས་ཞུས་པ་ཡིན་ན་ང་ཚོ་ལ་དགོས་ཡ་དེ་ག་རེ་འདུག་ཟེར་དུས་ཙམ་པ། ང་ཚོ་རྒྱལ་ཁབ་གཅིག་དང་མི་རིགས་གཅིག་ཟེར་དུས་ད་མཐུན་ལམ་རྡོག་རྩ་གཅིག་སྒྲིལ་ཟེར་མཁན་དེ་དགོས་ཀྱི་ཡོད་རེད་བ། དེ་ཚང་མ་ལ་བཤད་དགོས་ཀྱི་མེད་པའི་བཟོ་འདྲ་ཅིག་རེད། དེ་རེད། ད་ཡིན་ན་ང་ཚོ་ལ་ཤུགས་ཤིག་ཐེབས་དགོས་ཀྱི་ཡོད་རེད། ད་ངས་ག་རེ་མཐོང་གི་འདུག་ཟེར་ན་དེ་བ་ནུབ་ཕྱོགས་ལ་ཡ་དེ་ད་དེ་ནས་ང་ཚོའི་1959ལ། 1959ལ་སྐུ་མདུན་གྱིས་དབུ་ཁྲིད་པའི་བོད་གཞུང་ཅིག་བཙུགས་པ་རེད། ལམ་སང་རྒྱ་གར་ལ་ཕེབས་པ་དང་ལམ་སང་དབུ་དེ་བཙུགས་པ་རེད། རྒྱ་གར་གྱི་འདོད་པ་ཡོད་རུང་མེད་རུང་། རྒྱ་མི་རྒྱ་དམར་པོ་གི་འདོད་པ་ཡོད་རུང་མེད་རུང་། གཞུང་ཅིག་བཙུགས་ནས་གཞུང་དེ་གི་གཞུང་ལ་བསླབ་བྱ་རྒྱག་མཁན་དེ་འདྲ་ཕྱི་རྒྱལ་དེ་འདྲ་ཁ་ཤས་བྱུང་བ་རེད། སྤུ་གུ་དེ་ཚོར་བདག་པོ་རྒྱག་དགོས་འདུག་ཟེར་ཅིག་བྱུང་བ་རེད། གང་ཡིན་ཟེར་ན་དེ་དུས་ཙམ་པ་བོད་ལོ་གཉིས་ཚོའི་ནང་ལ་ཁྲི་8ཙམ་ཅིག་སླེབས་རེད་བ། ལོ་གཅིག་ཚོའི་ནང་ལ་ཁྲི་8ཙམ་སླེབས་རེད། ད་དེ་ཚོ་ཚོ་ལ་སྤུ་གུ་ཡོད་རེད་བ། དེ་སྤུ་གུ་དེ་འདྲ་ཡིན་ད་དེ་བོད་གཞུང་གི་སྐུ་མདུན་གྱིས་མཁྱེན་ནས་དེ་གལ་ཆེན་པོ་ཞེ་པོ་འདུག་ཟེར། སྤུ་གུ་ཚོ་ལ་བདག་པོ་རྒྱག་དགོས་འདུག་སྤུ་གུ་ཚོ་ལ་ཡོན་ཏན་དེ་སྤུ་གུ་དེ་དེ་ཚོ་བོད་མི་གི་སོན་རྩ་རེད་ཟེར་བྱས་ནས་བདག་པོ་ཞེ་པོ་བསྐྱོན་རེད། ད་དེ་དེ་གི་ཁེ་ཕན་ཞེ་པོ་བྱུང་རེད། མང་ཆེ་ཁེ་ཕན་ཞེ་པོ་བྱུང་རེད། སོན་རྩ་རང་བྱུང་ཡོད་རེད། ད་ངས་ང་ར་ཅིག་ཡིན་ན། ང་དེ་དུས་1959ལ་སློབ་གྲྭ་ལ་བཅུག་ཚུགས་དུས། ཀ་ཁ་ཡ་གང་ཡང་མ་ཤེས་དུས་ཡི་གེ་དང་ནི་ཁྱེད་ཚོ་སོན་རྩ་རེད་ད་ཟེར་གསུང་དུས་རྒན་པ་ཚོས་གསུང་དུས། ཨོ། མགོ་ཞེ་དྲག་ཚོས་ལ་མ་ཚོས་ལ་བྱེད་དགོས། ད་ཡིན་ནའི་སོན་རྩ་ཡིན་པའི་ཆ་ནས་ད་ག་ད་སློབ་སྦྱོང་དེ་ལ་ཤུགས་ཞེ་པོ་རྒྱག་དགོས་འདུག་ཟེར་ནས་སློབ་སྦྱོང་སྤྲད་དགོས་འདུག་བོད་མི་ལ་ཟེར་ནས་དེ་གིས་ཨ་ནི་གཞིས་ཆགས་བཙུགས། གཞིས་ཆགས་ཡག་པོ་བཙུགས། མང་དག་བཙུགས། དེ་གཏན་འཁེལ། དེ་ནས་སློབ་གྲྭ་བཙུགས། སློབ་གྲྭ་གཏན་འཁེལ། དེ་ནས་ཚོགས་པ་གཞན་དག་ཡོད་དེ་ནས་བཙུགས། ཨ་ནི་ད་བོད་གཞུང་དེ་ཡོད་དེ་ནས་ཕྱི་རྒྱལ་ཁག་ལ་བཏང་ཡ་དེ་བཞིན་དེ་འདྲའི་གི་ཐོག་ནས་དབྱིན་ཇི་ནང་ལ་ད་sustain ཟེར་ཆོག་ང་ཚོ་sustain the progress དེ་གནས་ཡ་མ་ཚད་ཨ་ནི་ཡར་རྒྱས་ག་ལ་གང་འཚམ་ཕྱིན་ཡིན་ནི་ད་དེ་འདྲ་ག་ལ་གང་འཚམ་ཕྱིན་ཡོད་རེད། དཔེ་ཕྱིན་ཡོད་རེད། རྒྱལ་བ་བསྟན་འཛིན་རྒྱ་མཚོ་གི་དང་བོད་གཞུང་གི་ཐུགས་རྗེ་བཀའ་དྲིན་ལ་རེད་དེ་རེད། ཕྱིན་ཡོད་རེད་དེ་ད་དུང་དེ་འདང་གི་ཡོད་མ་རེད། འདང་གི་ཡོད་མ་རེད། དེ་ཡིན་ཙང་ད་གལ་སྲིད་སྐལ་རྡོར་དབུ་དཀར་ཚང་གིས་བོད་པའི་ཐོག་ལ་བོད་པའི་མི་ལ་བོད་པས་བརྟག་དཔྱད་བྱས་ནས་སྤུ་གུ་ཨེག་ཛ་ནང་ལ་སྤུ་གུ་སྟོང་ཕྲག་8ཙམ་མ་ཞིག་མི་འདུག་ཟེར་འདུག་བ། ད་སྟོང་ཕྲག་8ཚོ་ལ་ད་སློབ་སྦྱོང་ཡག་ཐག་ཆོད་ཅིག་སྤྲད་དགོས་ཀྱི་ཡོད་རེད་དེ་ཡིན་ན་ཡང་བོད་པའི་དགེ་རྒན་ཁ་ཤས་ལ་སྟོང་ཕྲག་15ཙམ་མ་གཏོགས་ལོ་ལ་སྟོང་ཕྲག་15མ་ཞིག་སྤྲད་ཀྱི་མི་འདུག་བ་ཟེར་ནས། ཨ་ནི་ལོ་ལ་སྟོང་ཕྲག་15མ་སྤྲད་ན་དགེ་རྒན་ཡག་པོ་ཅིག་ག་ནས་རག་གི་རེད། ཡོན་ཏན་ཆ་ཚང་ཡོད་མཁན་གྱི་དགེ་རྒན་དེ་འདྲས་མེད་ན། དེང་དུས་ས་ལུགས་དང་མཐུན་པའི་དགེ་རྒན་དེ་འདྲས་མེད་ན། སྤུ་གུ་ལ་སློབ་སྦྱོང་ཡག་པོ་དེ་ག་འདྲས་སེ་སྤྲད་དགོས་རེད། བོད་པའི་དགེ་རྒན་ཚོ་བོད་པའི་ཞེ་ས་བྱས་དང་བོད་པའི་སྤུ་གུ་ཚོ་བོད་སྐད་ཡག་པོ་རྒྱག་གི་འདུག་དང་རྒྱག་གི་མི་འདུག་ལྟ་མ་ཐུབ་ན། ཨ་ནི་སྤུ་གུ་གི་བོད་སྐད་ཡག་པོ་ཅིག་རྒྱག་ཡ་དེ་ཁག་པོ་རེད་བ། དེ་ཚོ་སུ་གི་རེད། ཤེས་རིག་གི་ལས་འགན་རེད། དགེ་རྒན་གྱི་ལས་འགན་རེད། དགེ་རྒན་ཁོ་ཐབས་ཆག་ཅིག་བསྐོས་བཞག་ན་ཨ་ནི་དེ་ཡོང་མ་རེད་བ། དེ་འདྲ་ཡིན་ཙང་སྐད་དང་ཨུ་བ་ཚང་གིས་དེ་ང་ཚོའི་སློབ་གྲྭ་དེ་འདྲ་སྟོང་ཕྲག་8་ཙམ་ཅིག་འདུག་ཟེར། དེ་ལ་སློབ་སྦྱོང་དེ་ཡག་ག་སྤུས་དག་སྤྲད་དགོས་ཡ་ཅིག་འདུག་དེ་ལ་ཏོག་ཙམ་ཤུགས་རྒྱག་གི་ཡིན་གསུངས་པ་རེད། དཔེ་དགའ་པོ་བྱུང་། ཨ་ནི་ང་ཚོ་ཆབ་སྲིད་ཀྱི་འཛིན་སྐྱོང་བྱས་རེད་བ། དམངས་གཙོ་ཀ་བ་གསུམ་ཟེར་མཁན་དེ་སྨྲ་བ་རྐང་བཙུགས་གསུམ་དེ་འདྲ་བྱེད་དུས་ཙམ་པ་འགུལ་སྐྱོད་ཞེ་དྲག་གཅིག་བྱེད་དུས་100་ཞེ་དྲག་བརྒྱབ། དེ་ལས་མང་བརྒྱབ་ཐུབ་དགོས་ཀྱི་ཡོད་རེད་དེ་ཐུབ་ཡོད་མ་རེད། ཐུབ་མེད་དུས་ཁོ་རང་གི་དེ་བ་གཅིག་ལུབ་ཧོལ་ཟེར་བ་ཨིན་ཇི་ནང་ལ་ལུབ་ཧོལ་གཅིག་འདྲ་མི་འདྲ་ལ་ཐོག་བསྡད་ནས་མདུན་ལ་ཞེ་དྲག་གོམ་པ་བརྒྱབ་མ་ཐུབ་མཁན་དེ་འདྲའི་མཐོང་ནས། དཔེར་ན་བཤད་ན་ཁོ་རང་སུད་སི་འཛིན་སྐྱོང་དེ་ག་འདྲས་བྱེད་ཀྱི་ཡོད་པ་ཡིན་པ་དེ་ལྟ་ཡིན། སུད་སི་འཛིན་སྐྱོང་དེ་བྱེད་སྟངས་དེ་བྱེད་ལུགས་དེ་དེ་འདྲས་རེད་ཤག་དེ་འདྲས་འདྲ་པོ་ཅིག་དེ་འདྲས་ང་ཚོ་དེ་ལ་ཐོས་པ་དེ་འདྲས་རྒྱག་ཐུབ་ན་དཔེ་ཡག་པོ་འདུག་ཟེར་བྱས་ནས། དེ་འདྲས་ཀྱི་ཐབས་བྱེད་ཀྱི་ཡིན་ཟེར་བྱས་ནས་ཁོ་གསུངས་པ་དེ་ཚོ་རེད་དེ་རེད་བ། ད་དོན་དག་ཡིན་ན་ད་དཔེ་དངུལ་འདི་དཀོན་པོ་ཞེ་པོ་ཅིག་ཡོད་པའི་འདྲ་འདུག་བ། བོད་དེ་ག་ས་དབུས་གཞུང་དེ་ལ་དངུལ་དཀོན་པོ་ཡོད་པ་འདྲ་འདུག་བ། དེ་འདྲ་ཡིན་དུས་དེ་ལས་ད་ཉམས་ཆག་མ་འགྲོ་བ་བྱས་བྱས་གཉིས་དངུལ་འདི་སྟོབས་འབྱོར་བཟོ་ཡག་གི་ཐབས་དང་ཐབས་ལམ་ཁ་ཤས་ཡོད་ཟེར་ནས། ཇེ་ཉུང་འདུག་བ། ཁོ་རང་ཇེ་ཉུང་འདུག་བ། དེ་འདྲ་ཡིན་དུས་ཙམ་པ་ད་ཁོ་རང་གིས་ཁོ་སྲིད་སྐྱོང་བྱུང་པ་ཡིན་ན་དེ་གས་དེ་གས་ཐབས་ཤེས་བྱེད་ཀྱི་ཡིན། བོད་པའི་སྐྱོན་དེ་འདྲ་དེ་ག་པར་བཟོ་བཅོས་རྒྱག་དགོས་འདུག་ག་པར་ལྷན་པ་རྒྱག་དགོས་འདུག་དེ་ག་ཚོད་ཐོག་ལ་ཤུགས་དེ་རྒྱག་དགོས་འདུག་དེ་མཐོང་ནས་ཨ་ནི་དེའི་ཐོག་དེ་ང་བདམས་པ་ཡིན་ན་འདུག་སེ་བྱེད་ཀྱི་ཡིན་ཟེར་ལབ་པ་དེ་དཔེ་གལ་ཆེན་པོ་རེད། བྱས་ཙང་བོད་པ་ཀླད་པ་མེད་པ་ཀླད་པ་ལྗང་ཁུ་དང་ཀླད་པ་རྙིང་པ་དང་ཨ་ནི་ཆོལ་ཁ་ཆོས་ལུགས་ལ་ཐོགས་བསྡད་མཁན་གྱི་ད་བསྡད་པའི་བཟོ་ལྟ་རེ་ཅིག་བྱས་ནས་ཨ་ནི་ཁོ་ག་པར་སྐྱེས་རེད་ཟེར་མཁན་བཟོ་ལྟ་རེ་འདི་བྱས། ཁོ་ག་ནས་ཡོང་པ་རེད་ཟེར་མཁན་བཟོ་རྡོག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 ་དེ་འདྲས་བྱས་པ་ཡིན་ན་མ་རབས་དང་བོད་མི་རིགས་དང་བོད་རྒྱལ་ཁབ་ལ་གནོད་ཀྱི་ཡོད་རེད་ད། དེ་ཧ་གོ་གི་ཡོད་ན་གོ་གི་མེད་ན་རེད་བ། འདི་གནོད་ཀྱི་ཡོད་རེད་ད། ད་མི་འདི་དངོས་གནས་དྲང་གནས་བྱེད་ས་རེད་ད། ཁོས་དེ་གའི་སྐྱོན་དེ་ཚོ་མཐོང་གི་འདུག་བ། དེ་ཚོ་ཡོད་རེད་བ། ད་ཡར་རྒྱས་གཏང་དགོས་ཀྱི་ཡོད་རེད་བ། ང་ཚོ་དཔེ་དེ་ཁོ་རང་མཁྲེགས་པོ་ཞེ་པོ་བྱས་བྱས་ཆབ་སྲིད་ལ་འགྱུར་བ་མེད་པ། ཡར་རྒྱས་བཏང་ཡ་དེ་མེད་པ། མོ་ཊ་ཅིག་མོ་ཊ་ཡག་པོ་ཅིག་བཟོ་གྲྭ་དེ་འདྲའི་ཉོས། བཟོ་བཅོས་བརྒྱབ་བཙོང་ཡ་ལ་སོགས་པ། བཟོ་གྲྭ་འདྲ་མི་འདྲ་བཟོ་ཡ་ལ་སོགས་པ། ཁ་ལག་ཡིན་ན་འདི་གཞིས་ཆགས་ཚང་མ་ལ་ཐོན་འབབ་འདྲ་མི་འདྲ། ཐོན་འབབ་ཚང་མ་གི་སྤྱི་ཚོང་ཅིག་སྤྱི་ཚོང་ཅིག་བརྒྱབ་ནས་གཅིག་གིས་ཉོས་ཟེར། གཅིག་གིས་ཚོགས་པ་གཅིག་གིས་ཉོས་ནས་དེ་གི་ག་རེ་ཡིན་ནའི་འདྲ་མི་འདྲ་བཟོས་བྱས་ཨ་ནི་གཞིས་ཆགས་ཚང་མ་ལ་བཙོང་ཡ། རྒྱ་གར་ལ་བཙོང་ཡ། ག་ཚོད་ཆུ་ཚོད་པ་དེ་འདྲའི་བཙོང་ཡ་བཟོས་པ་ཡིན་ན། འཛུགས་སྐྲུན་བྱས་པ་ཡིན་ན། འཕྲུལ་ཆས་དང་ལས་ཀ་བཀོད་ནས་བཀོད་པ་ཡིན་ན་ལས་ཀ་མང་ང་། པེ་ཤག་མང་ང་། སྟོབས་འབྱོར་ཆེ། མི་ལ་རོགས་པ་བྱེད་ཐུབ་པ་ཡོང་གི་རེད་བ། རྔ་རྡུང་འཆམ་རྒྱབ་འབག་གོན། ཆོས་ཀྱི་གནོན་ཤུགས་ར་སྤྲད་ཀྱིན་བསྡད། ཆོས་ཆོས་རྐྱང་ར་མ་ཤེས། ཆབ་སྲིད་ཡག་པོ་ཅིག་མ་ཤེས། དེ་འདྲ་ཅིག་ཏང་ཏང་ལེན་ལ་ཕར་ཚུར་བསྡད་ན། ང་ཚོ་ལ་གྱོང་རག་གི་རེད་བ། མི་རིགས་ལ་གྱོང་རག་གི་རེད་བ། མི་རིགས་ལ་གྱོང་རག་དུས་ཙམ་པ་ང་ཚོའི་ཐོབ་ཐང་དེ་ཤོར་གི་རེད་བ། ང་ཚོའི་ཐོབ་ཐང་དེ་རྩོད་དགོས་ཀྱི་རེད་ད། བོད་རྒྱལ་ཁབ་གཅིག་དང་མི་རིགས་གཅིག་ཟེར་མཁན་དེ་གནས་དགོས་ཀྱི་རེད་ད། དེ་འདྲ་ཡིན་དུས་ང་ཚོ་ཤུགས་རྒྱག་དགོས་རེད། མི་དེ་འདྲ་མི་སྲིད་སྐྱོང་ལབ་ཀྱི་ཡིན་ཟེར་མཁན་ཁ་ཤས་ཡོད་རེད་བ། དེའི་ནང་ནས་ཡག་ཤོས་དེ་ངས་དེ་འདྲ་སྐལ་རྡོར་དབུ་དཀར་ཚང་གིས་མཐོང་འདུག་དེ་ལས་ཡག་ག་ཡོད་ན་ཡིན་དང་ཡིན། དེ་ལས་ཡག་ག་ཡོད་ན་དེ་ལས་བསམ་ཚུལ་མང་ང་སྟོན་མཁན་ཡོད་ན་ཡིན་དང་ཡིན། ངས་དེ་ཡག་ཤོས་མཐོང་འདུག་དེ་ལ་ཕུལ་ན་ཡག་པོ་འདུག་བསམ་བསམ་འདྲ་ཅིག་ངས་དྲན་གྱི་འདུག་འོ་དེ་ཡིན་དུས་ཙམ་པ་ང་ཚོ་བསམ་བློ་བཏང་གི་དེ་འདྲ་ཁོང་གི་བཀའ་མོལ་དེ་ཉན་གྱི་ཡོད། ཨ་ནི་དེ་མིན་པ་སྤྱི་འཐུས་ལབ་མཁན་གཅིག་ཙམ་གཉིས་ཙམ་འདུག་དངོས་གནས་སྔོན་མ་གི་ལམ་དང་ལུགས། སྔོན་མ་གི་ཁོ་རང་བྱེད་སྟངས་དང་དེ་ཚོ་མཐོང་མྱོང་དང་གོ་མྱོང་དེ་ཚོ་ཡོད་དུས་ག་འདྲ་ཡོད་པ། མི་བརྟན་པོ། སྔོན་མ་ཡང་རང་བཙན་དགོས་ཡོད་ཟེར་དེ་ཚོ་རང་བཙན་ཆུ་ལ་གཡུགས་ནས་ རང་བཙན་ཆུ་ལ་གཡུག་ནས་དབུ་མའི་ལམ་ནས་ད་དབུ་མའི་ལམ་ཡང་མེད། རང་བཙན་མེད། ད་ག་རེ་བྱུང་ན་འགྲིག་གི་ཟེར་མཁན་དེ་འདྲའི་མང་ཐག་ཆོད་ཡོད་རེད། ད་མང་ཐག་ཆོད་ཡོད་རེད།